རྣམ་པ་ཚོ་ཚང་མ་ལོ་ལ་ཁམས་བཟང་ཕྱག་འཚལ་ཞེས་ནས་ཞུ་གི་ཡོད། ང་ཚོ་གནའ་སྔ་མོ་ཞང་ཞུང་ནས་དར་ཡོང་པའི་མངའ་རིས་ཀྱི་གླུ་དབྱངས་སྙན་མོ་འདི་ཚོ། ལྷག་པར་དུ་གླུ་དབྱངས་སྙན་མོ་གི་ཚིག་གི་ཚིག་ཕྲ་མ་ཆག་པ་དང་། དེ་ནས་དབྱངས་ཀྱི་སྒྲ་གདངས་ཀྱི་གྲུ་ཟུར་མ་འཐོར་བའི་ཐོག་ནས། ཕྱི་ལོ་2024་རང་གཞུང་ནང་སྲིད་ལས་ཁུངས་ཀྱི་དངུལ་གྲོན་གྱི་ལས་འཆར་འདི་གི་བརྒྱུད་ནས་ངས་གཞས་མང་པོ་ཅིག་རིམ་པ་བཞིན་རྣམ་པ་ཚོ་གསན་གཟིགས་ཐུབ་ཀྱི་ཡོད། ཨ་ནི་ཤ་ཁང་པ་སངས་ཚེ་རིང་གི་ཡུ་ཊུབ་ཀྱི་ནང་ལོགས་ལ་རྣམ་པ་ཚོས་གཞས་དེ་གའི་འཚོལ་ཞིབ་གནང་པའི་སྐབས་ལ། ཨིན་ཇི་གི་ནང་ལོགས་ལ་མངའ་རིས་ཨར་ཀའི་ཝལ་ཟེར་བྲིས་གནང་བས་ན། རིམ་པ་བྱས་ནས་ངས་གཞས་མང་པོ་ཅིག་རྣམ་པ་ཚོས་གསན་གཟིགས་ཐུབ་ཀྱི་རེད། རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་། རྣམ་པ་ཚོ་བཀའ་དྲིན་ཆེ། ཤ་ཁང་པ་སངས་ཚེ་རིང་གིས་རྣམ་པ་ལྷན་རྒྱས་ཚང་མ་ལ་ཁམས་བཟང་ཕྱག་འཚལ་ཞུ་གི་ཡོད། དེ་རིང་ད་རྣམ་པ་ཚོའི་སྤྱན་ལམ་དུ་དེ་ནས་ཕྲེང་མ། ང་ཚོ་ནང་པ་ཡིན་པ་སོང་ཙང་ཕྲེང་ང་ཚང་མ་ལག་པ་ལ་ཡོད་རེད། བྱས་ཙང་འདི་ང་ཚོ་གཞས་མངའ་རིས་ཀྱི་སྲོལ་རྒྱུན་གྱི་གཞས་གཅིག་གི་ནང་ལོགས་ལ་དཔེ་དེ་ཕྲེང་ང་ལྔ་གི་ཐོག་ནས་འགྲེལ་བཤད་ཡག་པོ་ཞིག་བརྒྱབ་ཐུབ་ཡོད་རེད། དེ་འདྲ་སོང་ཙང་འདི་གཅིག་གི་འགྲེལ་བཤད་བརྒྱབ་དགོས་དེ་ངས་དེ་གལ་ཆེན་པོ་རེད་མཐོང་སོང་། ད་རྩ་བའི་ངས་ཀྱི་གཞས་ཀྱི་ནང་ལོགས་ལ་ད་གཞས་མང་པོ་ཞིག་ཡོད་རེད། མང་པོ་ཅིག་གིས་ད་གཞས་འཁྲུག་པོ་ཐུང་ཐུང་ཡོད་ན་ཁག་པོ་ཅིག་འདུག་དེ་གལ་ཆེན་པོ་རེད། དུས་ཚོད་ཀྱི་འགྱུར་བ་འདྲ་ཅིག་རེད། ཡིན་པས་ནས་ང་ཚོ་སྲོལ་རྒྱུན་གྱི་གཞས་དེ་གཞས་རང་ལ་བཞག་པ་སོང་ཙང་ཁོ་འགྲེལ་བཤད་དེ་རྒྱབ་དགོས་དེ་ཏོག་ཙམ་ཅིག་གི་གོ་རྟོགས་གལ་ཆེན་པོ་རེད་མཐོང་སོང་། དེ་ནས་སོང་ཙང་དེ་རིང་ངས་དེ་ང་ཚོ་ད་ང་ཚོ་མངའ་རིས་ཀྱི་རུ་ཐོག་རྫོང་། ད་མངའ་རིས་སྡེ་ཚན་མང་པོ་ཞིག་རེད། འདི་ནང་ནས་རུ་ཐོག་རྫོང་གི་ནང་ལོགས་ལ་དེ་ནས་ཕྲེང་མ་ཟེར་ཏེ་འདི་སྐོར་ལ་འགྲེལ་བཤད་ཡག་པོ་ཞིག་རྒྱབ་ཐུབ་ཀྱི་རེད། དེའི་རྣམ་པ་ཚོ་ལ་ངས་འགྲེལ་བཤད་ཞིག་རྐང་བཙུགས་ནས་རྒྱབ་དགོས་གལ་ཆེན་པོ། ལྷག་པར་དུ་གཞོན་སྐྱེས་རྣམ་པ་ཆེད་དུ་ཡིན། འདི་ཟེར་དུས་ག་ནས་ད་ཕྲེང་མ་འདི་ལ་སྤྱིར་བཏང་ང་ཚོ་ཕྲེང་མ་མ་བཞེངས་ཕྲེང་མ་བཞེངས་ཟེར་གི། ད་བཞེངས་ཟེར་དུས་དགོན་པ་བཞེངས་པ། དཔེ་ཆ་བཞེངས་པ་ཟེར་དོན་དག་རེད་བ། མཆོད་རྟེན་བཞེངས་པ་ཟེར་དོན་དག་རེད། བཞེངས་ཟེར་དུས་ཕྲེང་མ་བཟོ་ཡ་ལ་ཆ་རྐྱེན་ག་རེ་དགོས་རེད་ཟེར་དོན་དག་རེད། དེ་འདྲ་སོང་ཙང་འདི་ཆ་རྐྱེན་ལྔ་ཡོད་རེད། དེ་འདྲ་སོང་ཙང་ད་ཆ་རྐྱེན་དང་པོ་དེ་རེད་ད། ཕྲེང་མ་མ་ཡང་ལ་ཕྲེང་མ་འདྲ་ཅིག་ཡང་ཡོད་ལ་ནི་ཕྲེང་མ་འདྲ་ཅིག་ཡང་ཡོད། ད་ཡིན་པས་ནི་ང་ཚོ་གི་གཞས་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཁོ་མི་རིགས་གཅིག་གསོན་ཡས་ཀྱི་གནས་ཐུབ་ཡས་ཀྱི་གནས་སྟངས་ཅིག་རེད་འདུག་ཅི་ད་འདི་ངག་ཚིག་དེ་ཞེ་པོ་ཅིག་ཁམས་ཨ་མདོ་མདོ་ཁམས་གསུམ་མངའ་རིས་ག་བ་ཡིན་པས་ནས་གཞས་འདི་གི་ད་ཌའི་ལེག་ཊིག་ཟེར་གི་རེད། དེ་གཞས་ཀྱི་སྤུས་ཀ་བཏང་སྟངས་དེ་ཞེ་པོ་ཅིག་གལ་ཆེན་པོ་དེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གི་མངའ་རིས་ཀྱི་གཞས་ནང་ལ་རྩ་བའི་བ་བོ་ཤ་ཕྲེང་བ་གཞས་ལྔ་ཟེར། བཞེངས་ད་བཞེངས་པ་ཟེར་ན་བསྐྲུན་པ་དང་བཟོས་པ་ཟེར་དོན་དག་རེད། ནས་མངའ་རིས་ཀྱི་ཁ་སྐད་ནང་ལ་ཞ་དེ་ཡོད་མ་རེད། ཡ་དང་ཞ་གི་ཚབ་ལ་ཞ་དང་གཅིག་དེ་རེད། དོན་དག་གཅིག་རེད། ཇི་ལྟར་ཕྲེང་མ་མ་བཞེངས་མ་རེད། ཕྲེང་མ་ཞིག་ཡང་རེད། འདི་གཅིག་རེད། འདི་ནས་ཕྲེང་དཔེ་ཟེར་བ། ད་ཕྲེང་དཔེ་ཟེར་དུས་ག་ནས་ང་ཚོ་དེ་དབྱེ་བ་ཕྱེ། ང་ཚོ་རྟེན་འབྲེལ་མཚོན་བྱེད་རེད་ཟེར་བ། འོ་འདི་སྤྱིར་བཏང་ཕ་ཡ་བཏགས་ཕྱ་འགྲེང་བུ་ཟེར་ཕྱེ་མར། ཁ་ཕྱེ་མར་ཟེར་ཏེ་ཕྱེ་མར། ལོ་གསར་ཕྱེ་མར་ཟེར་དེ་རེད། ཡིན་ནའི་མངའ་རིས་ཀྱི་ནང་ལོགས་ལ་ཨ་ནི་ཕྲེང་ཕེ་ཟེར་ཡ་བཏགས་བེད་སྤྱོད་བྱེད་ཀྱི་མ་རེད། ད་མང་ཆེ་ཅིག་འོ་འདུག་ཅིག་རེད། འདི་གཉིས་དོན་དག་བཞག་པའི་ཐོག་ནས་ནི་ངས་གཞས་དེ་ཤར་བསྐྱོད་ཐོག་རྣམ་པ་ཚོར་འགྲེལ་བཤད་བྱེད་ཀྱི་ཡིན། ད་དང་པོ་དེ། ཕྲེང་མ་མ་ཡང་ལ་ཕྲེང་མ་འདྲ་ཅིག་ཡང་ཡོད་ལ་ནི་ཕྲེང་མ་འདྲ་ཅིག་ཡང་ཡོད། འོ་ད། ཕྲེང་མ་སེར་ཕྲེང་སེར་པོ་འདྲ་ཅིག་ཡང་ཡོད་ལ་ནི་སེར་ཕྲེང་སེར་པོ་ཡང་སེར་པོ་འདྲ་ཅིག་ཡང་། ཇི་ལྟར་སེར་པོ་ཟེར་དུས་ག་ཇི་ལྟར་ད་བླ་བྲང་ཁག་དེ་ཚོ་སེར་པོ་སེར་ཡོད་རྒྱུ་དེ་རྩ་བའི་ད་སེར་དང་དམར་པོ་དེ་གི་ནུས་པའི་གི་མདོག་ཡིན་པ་སོང་ཙང་སེར་ཕྲེང་སེར་པོ་ལ་ཕྲེང་ཟེར་དུས་ག་ནས་གཅིག་གཅིག་ལ་བརྒྱུས་བཞག་པ་དེ་ལ་སེར་ཕྲེང་ཟེར་བ་དེ་ཨང་ཀི་དང་པོ་ཆགས། ནམ་བར་ཝན། ད་ནམ་བར་ཊུ་དེ་ནི་སེར་ལུང་ཟེར་བ། ད་ཕྲེང་མའི་གི་ལུང་ཟེར་བ་དེ་སྐུད་པ་དེ་ཟེར་བ་རེད། ཕྲེང་ལུང་མ་ཡང་ལ་ཕྲེང་ལུང་འདྲ་ཅིག་ཡང་ཡོད་ལ་ནི་ཕྲེང་ལུང་འདྲ་ཅིག་ཡང་ཡོད། ཕྲེང་ལུང་སྟོང་དགོས་སུམ་སྒྲིལ་ཡ་ལ་ཡང་ཡོད་ལ་ནི་སུམ་སྒྲིལ་ཡ་ལ་ཡང་ཡོད། ཇི་ལྟར་སུམ་སྒྲིལ་ཟེར་སྟོང་དགོས་ཟེར་ཏེ་སྲིད་ཤིང་ཟེར་ཏེ་སྐུད་པ་མཁྲེགས་པོ་ཞེ་པོ་ཞིག་རེད། དེ་སུམ་སྒྲིལ་བཞག་པ་འགྲིག་ས་འདུག་སྨ་ད་མཁྲེགས་པོ་ཞེ་པོ་ཞིག་ཕལ་ཆེར་ཁྱེད་རང་མི་ཚེ་གང་ཐོག་བཏང་གི་རེད། དེ་སྲོལ་རྒྱུན་གྱི་རིན་ཐང་ཅིག་རེད། ད་དེ་ནས་གསུམ་པ་དེ་ད་གི་ཕྲེང་དཔེ་ཟེར་དུས་ག་ནས་དབྱེ་བ་ཕྱེ་རོགས། ད་ང་ཚོ་དེ་རྟེན་འབྲེལ་གྱི་རྣམ་པ་རེ་ཞིག་རེད། ཕྲེང་བས་མ་ཤིང་ཕྲེང་བས་ཤིང་ཕྲེང་བས། ཕྲེང་བའི་ཡུལ་དང་བྱུ་རུ་འདྲ་ཅི་ཡང་ཡོད་ལ་ནི་བྱུ་རུ་འདྲ་ཅི་ཡང་ཡོད། སྙན་ངག་གི་ཐེམ་ཆོ་ཆ་ནས་ཡང་དཔེ་སྙིང་རྗེ་པོ་ཡོད་རེད། ད་དེ་ནས་ཆུ་བཤད་རེད། ད་ཆུ་བཤད། ཆུ་བཤད་མ་ཡང་ལ་ཆུ་བཤད་འདྲ་ཅི་ཡང་ཡོད་ལ་ནི་ཆུ་བཤད་འདྲ་ཅི་ཡང་ཡོད། ཆུ་བཤད་དངུལ་དང་པ་དུང་འདྲ་ཅི་ཡང་ཡོད་ལ་ནི་པ་དུང་འདྲ་ཅི་ཡང་ཡོད། ཆུ་བཤད་དེ་གྲངས་ཀ་རྒྱག་ད་གྲངས་ཀ་10་ཡོད་རེད། ཆུ་བཤད་རྒྱབ་བཤད་ཡོད་རེད། ད་འདུག་སེ་མ་དེ་གྲངས་ཀ་རྒྱག་ཆེད་ལ་དེ། དེ་རྒྱུ་ཆ་དེ། མེ་ཊི་རི་ཡལ་དེ། དངུལ་ཡོད་སོ་ད་སིལ་ཝར་ཟེར་གི་རེད་བ། དངུལ་ལས་ཏེས་རྒྱན་ཆ། སྐྱོ་དེ་མདོག་གཅིག་པ་ཡོད་པ་ཅིག་ལ་པ་དུང་ཟེར་དེ་རེད། འོ་འདུག་སེ་རེད། ད་ཐ་མ་དེ་ལ་མདོ་འཛིན་ཟེར་དེ་གལ་ཆེ་ཤོས་དེ་ད་མདོ་འཛིན་ཟེར་དེ་རེད། མདོ་འཛིན་ཟེར་དུས་ག་ནི་མདུད་པ། འདི་མདུད་པ་ཟེར་རོ། མདུད་པ་དེ་འཛིན་དེ་གོ་རོ། ཁོ་གི་ཁོ་ཉར་དེ་གོ་ཆ་མདོ་འཛིན་ཟེར་མའོ་ད་ཞུ་དུས་ད་དུས། ནའོ་ཛ་གུ་ཛི་ལ་འཛིན། ཡང་ཁ་ཤས་ཀྱིས་མདོ་འཛིན་ཟེར་ང་ཚོ་མདོ་འཛིན་པ་རེད་ཟེར་ཤོད་ལ་འདི་དག་མ་རེད་བསམ་གྱི་འདུག་མདོ་འཛིན་མ་ཡོད་མདོ་འཛིན་ལ་ནི་ཡང་ཡོད་ལ་ནི་མདོ་འཛིན་ལ་ནི་ཡང་ཡོད། མདོ་འཛིན་ཁ་ཆེ་པ་དུང་ལ་ཡང་པོ་ཤལ། མདོ་འཛིན་ཁ་ཆེ་པོ་ཤལ་ལ་ཡང་ཡོད། ལ་ནི་པོ་ཤལ་ལ་ཡང་ཡོད། ཅེས་ལ་མདོ་འཛིན་ཟེར་དུས་མདུད་པ་འཛིན་གྱི་དེ་བྱེད། འདི་ཁ་ཆེ་པོ་ཤལ་ཁ་ཆེ་ཀ་ཤི་མིར་ཟེར་བ་དང་སྔོན་མ་ཆོས་དར་ས་དེ་ཐུ་མི་སམ་བྷོ་ཊ། འོ་དེ་རིན་པོ་ཆེ་ད་རྣམ་པ་མཁྱེན་གྱི་རེད་བ། ད་པོ་ཤལ་ཟེར་དུས་ག་ནི། འདི་ད་པདྨ་རཱ་ག་རེད། ད་པདྨ་རཱ་ག་ཟེར་རྣམ་པ་ཚོས་མཁྱེན་གྱི་ཡོད་རེད། འདི་མེ་ཏོག་མང་པོ་གི་ང་ཚོ་རི་བོ་ཆེན་པོ་ཟེར་དེ་གི་བྱིན་རླབས་ཅིག་རེད། ད་པོ་ཤལ་ཟེར་དུས་ག་ནི་མདོག་འདི་གཅིག་པ་ཡིན་པ་ཅིག་ལ་ཆེན་པོ་འདྲ་ཞིག་ཡོད། འདི་སྤྱིར་བཏང་བཟོ་ལྟ་འདི་མཆོད་རྟེན་བཟོ་ལྟ་འདྲ་ཞིག་ཡོད། འོ་འདུག་སེ་བྱས་ནས་ད་མདོར་བསྡུ་ན་ནི་གཅིག་ང་ཚོ་ཕྲེང་བ་ལག་པ་འཁྱེར་འགྲོ་དགོས་རེད། ནང་པ་རེད། ཨ་ནི་གཞོན་སྐྱེས་ཚོ་ངེས་པར་དུ་དོ་སྣང་བྱེད་དགོས་ཤིག་རེད། འདི་གྲངས་ཀ་ལྔ་གི་ཐོག་ནས་འགྲེལ་བཤད་དེ་ང་རའི་སྲོལ་རྒྱུན་ཐོག་ནས་འགྲེལ་བཤད་འདུག་སེ་མར་རྒྱབ་ཐུབ་ཀྱི་ཡོད་རེད། འོ་འདི་འདྲའི་འདྲ་པོ་ཞིག་རེད། དེ་འདྲའི་སོང་ཙང་ད་ངས་ཨ་ནི་ཡུ་ཊུབ་ཀྱི་ནང་ལོགས་ལ་གཞས་མང་པོ་ཡོད་རེད། འདི་དང་མཉམ་དུ་ལ་ངས་འདི་སྔོན་ལ། ཏིང་འཛིན་ཤེལ་དཀར་མཆོད་རྟེན་ཡངས་པ་ལ་ཡེ། མཆོད་རྟེན་ཆགས་པ་ཅི་ཡི་སྟེང་དེ་ལ་གཞས་ཡག་པོ་ཞུ་ཆོག་མཆོད་རྟེན་ག་འདྲ་ཞིག་ས་གཞི་གང་སྟེང་འདི་ནས་རིམ་པ་བྱས་ནས་མཆོད་རྟེན་ཅིག་འགྲེལ་བཤད་ཚང་མ་ལ་ཡོང་གི་རེད། དེ་འདྲ་སོང་ཙང་གཞི་རིམ་སློབ་གྲྭའི་རྒན་ལགས་རྣམ་པ་ཚོ། ཨ་ནི་བར་འབྲིང་མཐོ་སློབ་ཚང་མ་རེད། ད་མི་མང་ཚོ་ད་ནི་ལྷག་པར་དུ་གཞོན་སྐྱེས་ཚོ་དེ་ཚོ་རིགས་དེ་དོ་སྣང་བྱེད་དགོས་ན་གཞས་གཅིག་གི་ཐོག་ད་གཞས་ཟེར་དེ་དེང་སང་ང་ཚོ་ཀ་རི་ཀུ་ལམ་ནང་ལ་གཞས་སླེབས་ཚར་བ་རེད། ད་དེང་སང་སློབ་ཕྲུག་ཚོ་ད་མེ་མོ་རི་ཆ་ནས་རེད། ཨིན་གྱི་ཆ་ནས་རེད། དུས་ཚོད་ཀྱི་འགྱུར་བ་ཆ་ནས་རེད། ཐུང་ཐུང་སྙན་པོ་ཞིག་དགོས་ཀྱི་རེད། ད་ཡིན་པས་ན་འདི་ག་ཅང་ཐུང་ཐུང་ཟེར་དེ་ཡོད་མ་རེད། གཞས་ཀྱི་ཐོག་ནས་བསྟན་པས་ན། ད་གང་ལྟར་ཕྲེང་བ་གཅིག་དང་མཆོད་རྟེན་གཅིག་གི་གཞས་དེ་ཚང་མ་ཤེས་ཐུབ་དགོས་རེད། དེ་ལྟར་ངས་དེ་དེ་རིང་ཆེད་དུ་མངགས་ནས་ཨ་ནི་དེ་བརྙན་བི་ཌི་ཡོ་དེ་བཟོས་ཏེ་ད་ཅིག་གཞོན་སྐྱེས་ཚོ་ཕན་ན་བསམ་ནས་འདུག་ཟིན། ད་འདིའི་ཆ་ཚང་དེ་རིང་ངས་ཚིག་གི་འགྲེལ་བཤད་བརྒྱབ་ཡོད། ཨ་ནི་ཕྲེང་བ་གི་འགྲོ་སྟངས་འདུག་སེ་མར་བཤད་ཡོད། ད་ཡིན་པས་ནས་ཡང་གོམ་པ་རྒྱབ་སྟངས་དེ་གཅིག་རེད། ཨ་ནི་ཏ་རང་ཏ་རང་ཏ་རང་ཟེར་ད་དྲ་མིག་བཏང་ན་ཤོད་ར། འདི་ངས་ཡུ་ཊུབ་ཀྱི་ནང་ལོགས་ལ་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་ལས་འཆར་ཅིག་གི་བརྒྱུད་ནས་ངས་ད་ལྟ་གཞས་ཁ་ཤས་ཤིག་མར་བཏོན་བསྡད་ཡོད་རེད། རྣམ་པ་ཚོ་ད་ངས་ད་ལྟ་རང་ང་ཚོ་གླུ་དབྱངས་རྩེད་མོ་ཟེར་ཡ་དང་། དེ་ནས་ག་རེ་ཟ། བུ་ཡ་རེ་མ་ཆགས། བུ་ཡ་རེ་མ་ཆགས། འོ་འདུག་སེ་མར་འདུག་སེ་ཡོད་རེད། དེ་འདི་ག་དྲངས་ཏེ་ཚིག་ཚང་མ་འདུག་བཞག་ཤག་འདི་ག་དྲངས་ད་གོམ་པ་རྒྱབ་སྟངས་འདི་ག་ཆ་ཚང་འདུག་མཐོང་གི་རེད། ཨ་ནི་ད་གོམ་པ་རྒྱབ་སྟངས་དེ་དེ་ཡང་སྲོལ་རྒྱུན་སྔོན་མ་ང་ཚོ་མཉམ་དུ་ཚར་རེ་ནས་རོགས་པ་བྱེད་མཁན་གྱི་ད་ཁོ་རང་ཚོ་དེ་སོ་སོ་བ་དེ་སེམས་པ་གི་ནང་ལ་རེད། ངག་གི་ཆ་ནས་རེད། བཏང་སྟངས་གཅིག་པ་གཅིག་རྐྱང་ད་ལྟ་འོ་དེ་འདྲའི་གི་བི་ཌི་ཡོ་ཟེར་བ་རེད། བརྙན་འདུག་རྣམ་པ་ཚོ་མཇལ་གི་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོག་ལ་ཞལ་ཁང་པ་སངས་ཚེ་རིང་གི་ཁམས་བཟང་བཀྲ་ཤིས་བདེ་ལེགས། ཨ་ནི་སྲོལ་རྒྱུན་ལ་དོ་སྣང་གནང་ཡ་དེ་ང་ཚོ་གི་ད་མི་རིགས་གཅིག་སྲུང་སྐྱོབ་བྱེད་ཀྱི་རྣམ་པ་རེད་ཞུ་ཡིན། ཕྱག་འཚལ།